བཅར་ནས་ག་རེ་ཞུ་འདོད་བྱུང་སོང་ཟེར། ད་ལྟ་ཀྱི་བར་དུ་ང་ཚོས་དུས་ཚོད་ག་ལ་གང་འཚམ་ཅིག་བློ་དགའ་རབ་རྩེ་གིས་རང་ལུས་མེ་མཆོད་ཕུལ་བ་ལ་བརྟེན་ནས། བློ་དགའ་རབ་རྩེ་གི་རང་ལུས་མེ་མཆོད་ཀྱི་རྦ་རླབས་དེ་འཛམ་གླིང་གི་ཐོག་ཏུ་ནི་ཕྱོགས་བཅུ་དུས་གསུམ། ཕྱི་ནང་གསང་གསུམ། ཆེ་འབྲིང་ཆུང་གསུམ་དེ་གའི་དུས་དོན་ག་འདྲས་ཅིག་ཐེབས་འགྲོ་གི་འདུག་དེ་ཡི་སྐབས་སུ་དུས་ཚོད་གཡོ་འགུལ་ག་འདྲས་ཅིག་བྱེད་ཀྱི་འདུག་འོང་དེ་ག་ལ་གང་འཚམ་ཅིག་ང་ཚོས་ད་དྲ་ཐོག་ནས་མངོན་པ་ཏོག་ཙམ་ཅིག་ང་ཚོས་མཉམ་དུ་ཅིག་བལྟ་བ་རེད། དེ་འདྲ་སོང་ཙང་ཨ་ནི་ཅིག་དེ་ཡི་གི་བརྒྱུད་རིམ་གྱི་ཁྲོད་དུ་ནང་ལོགས་ནས་ང་ཚོས་མར་ཅིག་བལྟ་ནས་ད་ག་ལ་གང་འཚམ་ཅིག་ང་ཚོས་ད་མཐོང་ཡོད། ཡིན་ན་ཡང་ད་ལྟ་ང་ཚོས་གསལ་ཁ་ཅིག་ག་རེ་བཟོ་ཡོད་མ་རེད་ཟེར་བ་ཡིན་ན། བློ་དགའ་རབ་རྩེ་གིས་རང་ལུས་མེ་མཆོད་ག་རེ་བྱས་ནས་ཕུལ་རེད་ལབ་ཅིག་ཡོད་ར། དྲི་བ་དེ་ཡི་གི་ལན་འདེབས་དེ་ཨ་ནི་ང་ཚོ་ད་ལྟ་ཡིན་ན་བགྲོ་གླེང་དང་དཔྱད་པ་གང་བྱས་ཡོད་མ་རེད། རང་ལུས་མེ་མཆོད་ཕུལ་བ་ལ་བརྟེན་ནས་ཨ་ནི་ཅིག་འཛམ་གླིང་གི་ཐོག་ཏུ་ནང་ཨོ་ད་ཕྱོགས་བཅུ་དུས་གསུམ་ཆེ་འབྲིང་ཆུང་གསུམ་ཕྱི་ནང་གསང་གསུམ་ནང་རྦ་རླབས་ག་འདྲས་ཅིག་ཐེབས་ཀྱི་འདུག་རྦ་རླབས་དེ་ཐེབས་ཡི་གི་བརྒྱུད་རིམ་ལ་བརྟེན་ནས་བྱུང་བ་ག་འདྲས་བྱུང་འདུག་ཟེར་ང་ཚོས་དེ་སྒྲུང་འདོད་ད་ལྟ་བར་དུ། དེ་འདྲ་སོང་ཙང་སྒྲུང་གི་བརྒྱུད་རིམ་དེའི་ཁྲོད་དུ་ནང་ལ་ང་ཚོས་ག་ལ་གང་འཚམ་ཅིག་ད་མཐོང་ཡོད་ད། ད་བརྙན་ཐོག་ནས་རྣམ་པ་ཚོ་ནང་ངས་ཧུར་ཐག་པ་ཐག་ནང་ཅིག་བྱས་འདུག་ཟེར་རྣམ་པ་ཚོ་ནང་ལབ་ན་མི་འདུག་ད་ང་ཚོ་མཉམ་དུ་འདུག་ཟེར་ནས་ཅིག་བལྟས་པ་རེད། བལྟས་ཀྱི་བརྒྱུད་རིམ་ཁྲོད་དུ་ནང་ལོགས་ནས་ང་ཚོས་ད་ག་ལབ་དགོས་ཀྱི་རེད། ཨ་ནི་དགའ་སྡུག་སྐྱོ་གསུམ་གྱི་ཚོར་བ་མང་པོ་མྱོང་དགོས་ཡག་གི་གནས་ཚུལ་ཡང་མང་པོ་ཅིག་ང་ཚོས་ད་མཐོང་ཡོད་ད་དེའི་དུས། ད་དེ་གས་ཀྱི་བརྒྱུད་རིམ་དང་དཔྱད་གླེང་དེ་བློ་དགའ་རབ་རྩེ་གི་ཞེ་དགུ་མ་ཚང་གི་བར་དུ་ངས་འདུག་ཟེར་ནས་བྱེད་ཀྱི་མེད། བློ་དགའ་རབ་རྩེ་གི་ཞེ་དགུ་ཚང་གི་རྗེས་སུ་ནང་དེ་ཉིད་རང་ཉིད་ཀྱི་ཨ་ནི་བསམ་ཚུལ་གང་བྱུང་བ་ཟེར་ན་མི་འདུག་མཐོང་སྣང་གང་བྱུང་བ་ཟེར་མི་འདུག་མཇུག་སྡོམ་ག་འདྲ་ཅིག་བརྗོད་དགོས་མེད། འོ་དེ་གས་དེ་རྣམ་པ་ཚོ་གི་མདུན་ནང་སོ་སོས་ཀྱི་ད་ག་རེ་ལབ་དགོས་ཀྱི་སྣང་རྟོག་འཆར་སྣང་དེ་གས་དེ་རྣམ་པ་ཚོ་གི་མདུན་དུ་འབུངས་ཐབས་བྱེད་ཀྱི་ཡིན། ད་ལྟ་ང་ཚོ་མུ་མཐུད་ནས་ག་རེ་ལྟ་གི་ཡིན་ཟེར། ད་ལྟ་ཡང་བློ་དགའ་རབ་རྩེ་གི་རང་ལུས་མེ་མཆོད་ཕུལ་གྱི་རྦ་རླབས་དེ་འཛམ་གླིང་སྒང་ལ་ཡལ་ཡོད་མ་རེད། ཡལ་མེད་ཡ་སོང་ཙང་རྦ་རླབས་དེ་ད་ལྟ་ཡང་འགྲོ་དང་འགྲོ་བཞིན་པ་དེ་རྦ་རླབས་དེ་ག་འདྲས་ཅིག་ཐེབས་ཀྱི་འདུག་ད་ལྟ་ཡང་ང་ཚོས་ལྟ་ཡ་དེ་རེད་ཟེར། ད་དེའི་བརྒྱུད་རིམ་ནང་ལོགས་ནས་ད་ང་ཚོས་ཀྱི་ཁྱད་པར་དུ་ང་ཚོས་དོ་སྣང་ཤུགས་ཆེ་ཤོས་དེ་ག་རེ་བྱས་ཟེར་ན། ཕྱི་ནང་གསང་གསུམ་གྱི་ནང་ལོགས་ནས་ཨ་ནི་ཅིག་ནང་དུ་གལ་ཆེ་བ་སོང་ཙང་ཨ་ནི་ནང་གི་ཐོག་ནས་གཡོ་འགུལ་དེ་ག་འདྲས་བྱེད་ཀྱི་འདུག་ང་ཚོ་ག་ལ་གང་འཚམ་ཅིག་ད་དམིགས་གཏད་ཀྱི་གཙོ་བོ་ནང་གཅིག་དེ་གང་འཛིན་དུ་ཡོད་རེད། བྱུང་བ་ཡང་དེའི་ཐོག་ནས་མང་ཤོས་བྱུང་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ཁྱད་པར་དུ་ད་རེས་རྣམ་པ་ཚོ་ནང་ང་ཚོ་ག་རེ་ཞུ་འདོད་བྱུང་སོང་ཟེར་ན། མུ་མཐུད་ནས་ད་ང་ཚོ་བོད་མིའི་གི་སྤྱི་ཚོགས་ཟེར་ན་མི་འདུག་བཙན་བྱོལ་བོད་མི་དེ་ཚོ་འཛམ་གླིང་གི་ས་ཕྱོགས་གང་སར་སྡོད་ཀྱི་དེ་ཚང་མ་གི་ལས་འགུལ་ཅིག་ག་ལ་གང་འཚམ་ཅིག་ག་སང་ཨ་ནི་ཅིག་སྤེལ་འདོད་ཡོད་མཁན་དེ་ཚོ་སྤེལ་གྱི་ཡོད་རེད། ལྟ་འདོད་ཡོད་མཁན་དེ་ཚོ་ལྟ་གི་ཡོད་རེད། ཨ་ནི་ཅིག་ད་ད་ལྟ་གི་བློ་དགའ་རབ་རྩེ་གི་རང་ལུས་མེ་མཆོད་ཀྱི་ཚ་རླབས་དེ་ཆེ་དྲགས་ཀྱི་རྐྱེན་གཞན་མི་ཤེས། དགག་པ་རྒྱག་མཁན་ཟེར་ན་ད་ལྟ་གི་དམིགས་བསལ་གྱི་དེ་ཙམ་མཐོང་ཡོད་མ་རེད། ཡིན་ནའང་དགག་པ་རྒྱག་མཁན་མེད་རེད་ཟེར་ན་ང་ཚོ་ཐག་གཅོད་ཐུབ་ཀྱི་མ་རེད། སེམས་གཏིང་ནས་དགག་པ་རྒྱག་མཁན་གྱི་ད་མང་པོ་ཅིག་ཡོད་པ་དེ་ངས་ཚོད་དཔག་འདུག་སེ་བྱས་འདུག་ཡོད། དེ་བྱེད་དགོས་རྒྱུ་རིན་ག་རེ་རེད་ཟེར་ན། འདས་པའི་གི་བྱུང་རིམ་གྱི་ནང་ལོགས་ནས་ང་ཚོས་ཕྱི་མིག་བལྟས་པ་ཡིན་ན། ཨོ་ད་ཁོ་ཚོ་མང་པོ་ཅིག་གིས་དགག་པ་ཡོད་པ་གཏན་འཁེལ་རེད་ཟེར་དེ་ཞུ་འདོད་བྱུང་། ད་ཡིན་ནའང་རིམ་པས་ད་ད་ག་ལེར་མངོན་ཡོང་གི་རེད། ད་རེས་ཡང་ང་ཚོ་མུ་མཐུད་འདུག་བྱས་ནས་ཨ་ནི་ཅིག་བློ་དགའ་རབ་རྩེ་གི་རང་ལུས་མེ་མཆོད་ཕུལ་གྱི་རྦ་རླབས་ཀྱི་བྱུང་རྐྱེན་དེ་གས་བྲིས་ཏེ་ང་ཚོ་མཉམ་དུ་ལྟ་ཡ་ཡིན། རྣམ་པ་ཚོ་གིས་མུ་མཐུད་ནས་གཟིགས་རོགས་གནང་། ཨ་ནི་ངས་ཡང་རྣམ་པ་ཚོ་གི་མདུན་དུ་ནང་སྤུངས་ཐབས་བྱེད་ཀྱི་ཡིན་ཟེར་དེ་ཡིན་ད། འོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་དང་། ཁ་སང་ཏ་རིག་དཔེ་ཆ་25་རེད་བ། 25་ལ་ཡང་ང་ཚོ་བདེ་སྐྱིད་གླིང་དང་ཨ་ནི་བདེ་སྐྱིད་གླིང་གཞིས་ཆགས་ཕར་ཕྱོགས་གསར་པ་དགེ་འཕེལ་གླིང་གཞིས་ཆགས་མཉམ་རུབ་ཀྱི་ཨ་ནི་ངོ་རྒོལ་གྱི་ལས་གཞི་ཞུ་ལས་འགུལ་ཅིག་ང་ཚོ་ལྡེ་ར་ལྡུན་ནམ་རྒྱུན་ང་ཚོ་ལྡེ་ར་ལྡུན་ལ་འགྲོ་གི་ཡོད་རེད་བ། ད་རིང་འདི་ཕལ་ཆེར་བཀའ་འཁྲོལ་རག་ཡོད་ས་མ་རེད། ཨ་ནི་བདེ་སྐྱིད་གླིང་ནས་ཨ་ནི་བདེ་སྐྱིད་གླིང་མར་ཁྲོམ་གྱི་ཕྱོགས་ལ་མར་ཀི་ལོ་མི་ཊར་ཕལ་ཆེར་2་མར་འགྲོ་2་ཡར་སླེབས་རེད་བ། དེ་འདྲའི་ལས་འགུལ་ཅིག་ང་ཚོ་ལས་འགུལ་ཡག་པོ་ཞིག་ཆགས་སོང་བ། འདི་ཉིན་མོ་ཆར་པ་བརྒྱབ་རེད་བ། ཨ་ནི་སྐྱིད་པོ་བྱུང་ས་ཆར་པ་ནང་ང་ད་ཅི་དང་ཆར་པ་ལ་སྦང་ཡ་དགའ་པོ་ཡོད་བ། ཨ་ནི་སྐད་དེ་སྐད་ར་སོང་བ། ཨ་ནི་མིད་པ་དེ་སྐད་དེ་དགོངས་འགལ་མེད་པ་ཞུ་རོགས། ད་འདི་མང་པོ་ཅིག་གིས་གཅིག་བྱས་ན་ཁ་སང་ལས་འགུལ་དེ་དང་འབྲེལ་བ་ཡོད་པའི་བི་ཌི་ཡོ་དེ་འདྲ་གཅིག་གཉིས་གཟིགས་ཡོད་ཀྱི་རེད་བ། མང་པོ་ཅིག་ཕེ་སི་བུག་ནང་ལོགས་བླུགས་འདུག་བ། དེང་སང་ནི་ཡུ་ཊུབ་ནང་ལོགས་ལ་གཟིགས་ཡོད་ཀྱི་རེད། ང་ཚོ་ལས་འགུལ་དེ་ལ་ཡ་ཏིས་ཅིག་མི་ཉུང་ཉུང་སླེབས་འདུག་བ། སྤྱིར་བཏང་མི་མང་པོ་རེད་འདུག་ནམ་རྒྱུན་བརྩིས་པ་ཡིན་ན། ཡིན་ནའི་ད་ལྟའི་ང་ཚོའི་ཁོག་པའི་ནང་ལོགས་ལ་ཡ། དཔའ་བོ་བློ་དགའ་རང་བཙན་གྱི་ཕ་གི་ལ་ཡ། ཨ་ནི་སོ་སོ་སྐུ་ལུས་དེ་མེ་སྲེག་ལ་བཏང་པའི་ཐོག་ནས་ང་ཚོ་བོད་ཀྱི་རྩ་དོན་ཆེད་དུ་ཡ། སེ་ཀི་རི་ཕའི་སི་གནང་བ་དེ་གི་ཁོ་རང་གི་འབོད་སྒྲ་དེ། ག་ཚོད་ངེད་ཅག་རང་ང་ཚོ་ད་ག་རེ་ཟ། མི་ཚང་མ་ཚ་བོ་ཚ་བོ་འདྲ་ཆགས་བསྡད་ཡོད་རང་ང་ཚོ་རེ་བ་ལ་ཡ། ད་ད་རིང་འདི་ལ་ཏིས་ཅིག་མང་པོ་སླེབས་ཀྱི་རེད་བསམ་སོང་། ང་ཡི་ད་ག་རང་འགྲོ་བསམ་སོང་། འདི་མང་པོ་སླེབས་ཀྱི་རེད་བསམ་སོང་། ཡིན་ནའི་སླེབས་མི་འདུག་ཨ། སྤྱིར་བཏང་ད་མང་པོ་རེད་ཤག་ནམ་རྒྱུན་གྱི་ལོ་གཅིག་གཉིས་སྔོན་ལ་ཡ་ང་ཚོ་ལས་འགུལ་འདི་འདྲ་སྤེལ་དུས་མི་མང་པོ་ཞེ་དྲག་སླེབས་མི་འདུག་ཨ། ད་རིང་འདི་མང་པོ་ད་སླེབས་ཤག་ལྷག་པར་དུ་གཞིས་ཆགས་གཉིས་མཉམ་དུ་འགྲོ་རྒྱུ་རེད་བ། ད་དེ་དུས་སླེབས་མི་འདུག་ང་ཚོ་གི་ས་གནས་ཀྱི་ཨ་ནི་འགོ་བྱེད་རྣམ་པ་ཚོ་གི་བཀའ་བཀྱོན་གནང་དང་ང་ཚོ་མི་མང་པོ་སླེབས་མི་འདུག་ལབ་ཀྱི་རེད་བ། འདི་དངོས་གནས་བདེན་པ་རང་རེད། ད་མི་ཉུང་ཉུང་ཞིག་སླེབས་ཤག་གང་ལྟར་ང་ཚོ་ལ་གོ་བ་ཨ་ད་མེ་ཚ་བོ་ཚ་བོ་དེ་སླེབས། ཨ་ནི་དེ་འདྲ་ཞིག་སླེབས་ཐུབ་ཀྱི་མེད་ན། ཨ་ནི་ད་བོད་པ་རྒྱ་གར་ནང་ལོགས་འགྲོ་བྱེད་མིན་ད་དགུན་ཚོང་འགྲོ་གི་རེད་བ། ཨ་ནི་ཡར་སླེབས་ན་ད་ཨ་ནི་ཡང་རང་འཇགས་འགྲོ་བྱེད་བོད་ཀྱི་རྩ་དོན་མི་ཚང་མ་དྲན་པ་བྱེད། ཆགས་ཡ་འགྲོ་ཅིག་ཡོད་རེད་བ། མགྱོགས་པོ་ཞེ་པོ་ཅིག་རེད་བ། ད་49་ཟིན་གྱི་རེད་བ། འདི་བྱས་ནས་སོ་སོ་ལ་བློ་ཕམ་བྱུང་སོང་ར། འདི་ལ་ང་ཚོ་འགོ་བྱེད་རྣམ་པ་ཚོ་གིས་བཀའ་བཀྱོན་གནང་རེད། ད་ངའི་ཞུ་དོན་གཙོ་བོ་དེ་ད་འགོ་བྱེད་རྣམ་པ་ཚོ་ལ་ངས་གཅིག་ཞུས་བཞག་ན་བསམ་སོང་། སྤྱིར་བཏང་ནས་ད་འདི་ངས་ད་གིན་ཞུས་པ་ནང་བཞིན་རེད། ས་གནས་གང་ཚང་འགྲོ་ཅིག་འདི་ཡིན་གྱི་བསམ་གི་འདུག་ལ། ལྷག་པར་དུ་རྒྱ་གར་ནང་ལོགས་ལ་ཡ། དེང་སང་བོད་ཀྱི་རྩ་དོན་སྐོར་དོན་དག་ལ་ཡ་སྐད་རྒྱག་ཤོག་ངོ་རྒོལ་རྒྱག་ཡ་དེ་ལ་ཡ་མི་མང་པོ་ཞིག་ཅིག་སླེབས་ཐུབ་ཀྱི་མི་འདུག་ལྟ་བ་ལངས་ཕྱོགས་ཀྱི་གཅིག་ཡིན་པ་ཡིན་ན་དབུ་མའི་ལམ་དང་རང་བཙན་གྱི་རེད་བ། དེ་འདྲས་བྱས་པ་ཡིན་ན་མི་སླེབས་ཀྱི་མི་འདུག་བ། འདི་འདྲའི་འདུག་ན་བདེ་སྐྱིད་གླིང་ལ་གཅིག་པ་གཅིག་རྐྱང་འགྲོ་ཞིག་རེད་ཞུ་བ། ད་ངའི་ཞུ་དོན་གཙོ་བོ་དེ། ད་ད་རིང་གཅིག་པོ་མ་རེད། ལོ་རྟག་པར་འགྲོ་ཅིག་ད་རིང་གི་གཞོན་ནུ་གཅིག་པོ་མ་རེད། འདིའི་སྔོན་གྱི་གཞོན་ནུ་རྒྱུན་ལས་ཚོ་དཀའ་ངལ་ད་ག་རང་སྤྲད་བསྡད་ཀྱི་ཡོད་རེད། ཁོང་ཚོ་ག་དུས་ཡིན་ནའི་ཅིག་སྐད་རྒྱག་བསྡད་ཀྱི་རེད། ངས་ཧ་གོ། དེ་སྔོན་གྱི་སྐབས་དང་དེའི་སྔོན་གྱི་སྔོན་གྱི་སྐབས། དེའི་སྔོན་གྱི་སྔོན་གྱི་སྐབས་གཞོན་ནུ་བུད་མེད་ག་དུས་ཡིན་ནའི་ཅིག་མི་སླེབས་ཀྱི་མི་འདུག་སྐད་རྒྱག་མི་ཕེབས་ཤོག་མི་ཕེབས་ཤོག་ཁོང་ཚོ་སྐད་ཁོ་རང་ཤོར་འགྲོ་གི་ཡོད་རེད་ད། ཕེབས་ཀྱི་མི་འདུག་ཡིན་པ་ནས་ཡ་མཚན་གཅིག་ལ་ཡ་ག་རེ་འདུག་ཞུས་པ་ན། འདི་སྔོན་ལ་ཡ་གཞོན་ནུ་བུད་མེད་ཡིན་ན་འདྲ། སྤྱི་ཁྱབ་ལྷན་ཚོགས་ཡིན་ན་འདྲ། གྲོས་ཚོགས་འཐུས་མི་ཡིན་ན་འདྲ། མི་མང་སླེབས་ཀྱི་མི་འདུག་ལབ་བསྡད་ཀྱི་ཡོད་རེད་བ། འདི་ག་དུས་ལབ་ཀྱི་ཡོད་རེད། ཁོ་རང་ཚོ་ལ་ཡ་འགན་འདི་ཡོད་ན། གཞོན་ནུ་གི་ཚོགས་གཙོ་ཚོ་རྒྱུན་ལས་ཡིན་པ་ཡིན་ན། བུད་མེད་ཀྱི་ཚོགས་གཙོ་རྒྱུན་ལས་ཡིན་པ་ཡིན་ན། སྤྱི་ཁྱབ་སྤྱི་མི་རྒྱག་དཔོན་ཡིན་པ་ཡིན་ན། ཨ་ནི་མི་སླེབས་ཀྱི་མི་འདུག་སྐད་རྒྱག་བསྡད་ཀྱི་རེད་བ། སོ་སོ་གི་དབང་དེ། ལས་འགན་དེ་ཚར་བ་ཡིན་ན་སོ་སོ་རང་སླེབས་ཀྱི་ཡོད་མ་རེད་ད། དེ་འདྲའི་ང་ཚོ་ཚོར་བ་མང་པོ་བྱུང་སོང་ད། གཞོན་ནུ་གི་ཁ་སང་ངེད་ཅག་འདི་ནང་ལོགས་ལ་གཞོན་ནུ་གི་ཚོགས་གཙོ་ཡིན་ཞུས་བསྡད་མཁན། དྲུང་ཆེ་ཡིན་ཞུས་བསྡད་མཁན། ཚོགས་གཞོན་ཡིན་ཞུས་བསྡད་མཁན། གཞོན་ནུ་གི་རྒྱུན་ལས་ཡིན་ཞུས་བསྡད་མཁན། སྐབས་འདི་གཅིག་པོ་མ་རེད། འདིའི་སྔོན་གྱི་སྔོན་གྱི་སྔོན་གྱི་ལོ་ད་བདེ་སྐྱིད་གླིང་ནང་ལོགས་ལ་གཞོན་ནུ་སྐབས་མང་པོ་བྱུང་ཚར་བ། དེ་ཚོའི་ཚོགས་གཙོ་མང་པོ་ཅིག་མཐོང་མཁན་མི་འདུག་མ་གིར། རེད་བ། ཨ་ནི་གྲོས་ཚོགས་ཀྱི་འཐུས་མི་ཡིན་ལབ་མཁན། ཚོགས་གཙོ་ཡིན་ལབ་མཁན། སྤྱི་མི་ཡིན་ལབ་མཁན། དེ་ཚང་མ་ནམ་རྒྱུན་སོ་སོ་གི་རྐུབ་བཀྱག་སྒང་ལ་བསྡད་དུས་མི་སླེབས་ཀྱི་མི་འདུག་སྐད་རྒྱབ། ང་ཐོ་རྒྱག་གི་ཡིན། ཐོ་ག་ས། མིང་ཐོ་ཀློག་གི་ཡིན་ལབ་ནས་སྐད་རྒྱག་བསྡད་མཁན་ཨ་ནི་མ་གིར་ལ་མི་འདུག་དེ་བཞིན་ངའི་ཞུ་དོན་གཙོ་བོ་ལ་ད་རིང་ཁྱེད་རང་ཚོ་བཀའ་སློབ་དེ་ང་འགྲོ་བྱས་ན་ཡག་པོ་ཞུ་གནང་སོང་ར། མ་འོངས་པ་ལ་མུ་མཐུད་ནས་ཁྱེད་རང་ཚོ་དུས་ཚོད་ལ་ཡང་མ་གིར་ཕེབས་ཤོག་མ་གཏོགས་ཅིག་རེད་བ། ཨ་ནི་ཡང་སོ་སོ་དུས་ཚོད་གཅིག་པོ་ལ་གལ་ཆེན་པོ་བྱས་ནས་མི་སླེབས་ཀྱི་མི་འདུག་སྐད་རྒྱབ་བཀའ་བཀྱོན་གནང་རོགས། ཨ་ནི་སོ་སོ་གི་རྐུབ་བཀྱག་དེ་མ་ཚར་ཚར་ན་མ་སླེབས་དེ་ཕལ་ཆེར་དེ་བདེ་སྐྱིད་གླིང་གཅིག་པོ་མ་རེད། ངས་ལུང་པ་ཚང་མ་འདི་འདྲའི་འགྲོ་ཅི་མེད་ན་བསམ་གྱི་འདུག་ད། སོ་སོ་སྐབས་དེ་ལ་ཡང་སྐད་ཅིག་བརྒྱབ་ནས་མི་སླེབས་ཀྱི་མི་འདུག་མི་ལ་བཀའ་བཀྱོན་གནང་། ཨ་ནི་སོ་སོ་ཚར་བ་དང་རོ། ད་ངས་སྐད་ཆ་བཤད་གང་ལྟར་རྙོག་དྲ་ལངས་ཡས་འགྲོ་ཞིག་གང་མེད་ད། སོ་སོ་བསམ་ཚུལ་འགྲོ་ཞུ་ག་ལས་གང་མི་མང་ལ་བཀའ་བཀྱོན་གནང་ཡས་དེ་ད་ག་རང་རེད། ཨ་ནི་མགོ་ལ་དེ་ཡིན་ཚོ་ཡི་འགན་ཅིག་འཁྱེར་དགོས་རེད་བ། ཡ་ཡ་ནི་ང་ཚོ་ཏ་རིག་2་ལ་དེ་བདེ་སྐྱིད་གླིང་ལ་ཡ། བདེ་སྐྱིད་གླིང་ཞུ་ན་མི་འདུག་ལྡེ་ར་ལྡུན་ལ་ཕལ་ཆེར་བཀའ་འཁྲོལ་རག་ཡོད་ས་རེད་ད། ཨ་ནི་ངོ་ཡང་ང་ཚོ་དེ་ལས་འགུལ་གཅིག་འདུག་ར། ངའི་བི་ཌིའོ་འདི་ལྡེ་ར་ལྡུན་གཡས་གཡོན་ལ་ཡ་ལྡེ་ར་ལྡུན་ལ་ཡ་མཚན་གཅིག་ལ་སླེབས་ཐུབ་མཁན་དེ་འདྲས་ཀྱི་གཟིགས་ཀྱི་ཡོད་པ་ཡིན་ན་ཡ་ཕེབས་ན་འགྲིག་གི་རེད་ད། ར། ཡ་ཡ་ཐུགས་རྗེ་ཆེ་གནང་བཀའ་དྲིན་ཆེ། མི་མང་སུ་ལྡེ་ར་ལྡུན་གཡས་གཡོན་གྱི་གཟིགས་ཀྱི་ཡོད་ན་ཏ་རིག་2་ལ་ཡིན་གཅིག་མིན་གཅིག་ཕེབས་ཤོག་མ་གཏོགས་ཅིག་ཡང་བཀའ་བཀྱོན་རག་ཡོད་རེད་ད། ཡ་ཡ་ཐུགས་རྗེ་ཆེ་བཀའ་དྲིན་ཆེ། Sadhu, sadhu. साधु, साधु। यही हमारा नारा है। यही हमारा नारा है। यही हमारा नारा है। Dalai Lama. Dalai ད་ང་ཚོ་བརྙན་ལྟ་ཡི་གི་བརྒྱུད་རིམ་གྱི་ཁྲོད་དུ་ནང་ལོགས་ནང་བླ་རྒན་ངོས་ནས་ད་རྣམ་པ་ཚོར་རེ་བ་ན་ག་རེ་རེད་ཟེར་ཡིན་ན། སྔོན་མའི་ནང་རོ་ནང་ས་ཆོས་གྲོགས་ཚོ་འབོད་སྐུལ་དེ་རེད། ད་རེས་ཡང་སླར་ཡང་རྣམ་པ་ཚོ་ནང་བླ་རྒན་ངོས་ནས་འོ་ད་ག་ལབ་དགོས་རེ་བ་ཟེར་ན་མི་འདུག་འབོད་སྐུལ་ཟེར་ན་མི་འདུག་རྣམ་པ་ཚོ་གིས་ད་བློ་དཀར་གཙོས་པའི་གི་སེམས་ཅན་ཚེ་ལས་འདས་ཚད་ནང་ལ་བསྔོ་བ་གནང་རོགས་གནང་། སྨོན་ལམ་རྒྱོབ་རོགས་གནང་། འོ་འདུག་སེ་ཞུ་ཡ་ཡིན། ཚང་མར་དཀོན་མཆོག་གསུམ་བཀྲ་ཤིས་ཀུན་སོགས་གཞན་ཡང་འབྱོར་པར་ཤོག་ཟེར་འདུག་སེ་ཡིན།